ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། ཕྱི་ལོ་2025ཟླ་བ་9པའི་ཚེས་2ཀྱི་ཉིན་མོ་འདི་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་ཡང་མང་གཙོའི་གསོལ་སྩལ་གནང་བྱས། ལོ་ངོ་65ཧྲིལ་པོ་འཁོར་བའི་གི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་དང་བསྟུན་ནས། ཨ་ནི་བོད་མིའི་འདུས་སྡོད་ས་གནས་གང་ས་ལ་ཡང་མང་གཙོ་དུས་ཆེན་སྲུང་བརྩི་ཞུས་ཡོད་པ་དང་། ཨ་ནི་ཐའེ་ཝན་ནང་ལོགས་ལ་ཆ་མཚོན་པ་ཡིན་ན། ཐའེ་ཝན་གྱི་གྲོང་སྡེ་ཁག་22ནས་ཨ་ནི་གྲོང་སྡེ་ཁག་15གི་ས་གནས་གྲོས་ཚོགས་འཐུས་མི་40ཙམ་གྱིས་མཚན་རྟགས་བསྐྱོན་བྱས། ད་ལྟ་ཐའེ་ཝན་ས་གནས་ཁག་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་མཐུན་ཚོགས་ཅིག་ཏུ་གསར་འཛུགས་གནང་ཡོད་པ་རེད། གནད་དོན་དེ་དང་འབྲེལ་བྱས་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་དྲུང་ཆེ་བཀྲ་ཤིས་ཚེ་རིང་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་ཚེ་རིང་ལགས། ཐོག་མ་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ཉིད་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཐའེ་ཝན་ནང་ལོགས་ལ་ཆ་མཚོན་པ་ཡིན་ན། ཐའེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་འདུ་ཡོད་རེད། ཡིན་པ་ཡིན་ན་ཡང་ད་ཅིག་ཡང་ས་གནས་ཁག་གི་གྲོས་ཚོགས་འཐུས་མི་གི་ཡང་མཐུན་ཚོགས་འདི་འདྲ་ཅིག་བཙུགས་དགོས་ཡས་ཀྱི་གནད་འགག་འདྲ་བོ་ག་རེ་ཆགས་བསྡད་ཡོད་ན། རེད། ད་སྤྱིར་བཏང་ད་ཐའེ་ཝན་དང་བོད་གཞུང་གི་འབྲེལ་ལམ་དེ་ཨ་ནི་སྤྱིར་བཏང་ད་ཅིག་ག་འདྲ་རྙོག་དྲ་ཚ་བོ་ཞེ་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་ལ་ད་ང་ཚོའི་དེ་ནས་ཅིག་ངོས་འཛིན་བྱེད་སྟངས་དེ་ཨ་ནི་སྤྱི་ལོ་1997ལོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་ཐའེ་ཝན་ལ་ཆིབས་བསྒྱུར་བསྐྱངས་ནས་བྱས། དེ་ང་ཚོའི་འབྲེལ་ལམ་གསར་བ་ཞིག་ཆགས་ཡོད་རེད་ཟེར་འདྲ་ཅིག་ངོས་འཛིན་གྱི་ཡོད་རེད། ཨ་ནི་97ལོ་ལ་གོང་ས་མཆོག་ཆིབས་བསྒྱུར་བསྐྱངས་ནས་98ལོ་ལ་ཡ་དེ་ཨ་ནི་སྐུ་ཚབ་དོན་གཅོད་ལྷན་ཁང་ཚུགས་ཐུབ་ཡོད་རེད། ཨ་ནི་སྐུ་ཚབ་དོན་གཅོད་ཚུགས་ཚར་བའི་མཇུག་ནས་ཡང་ད་བླ་མ་བླ་ཆེན་མང་པོ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ཡང་བོད་མི་མང་པོ་ཕེབས་ཡོད་རེད། དེ་བྱས་ནས་ད་ད་ལྟ་བར་དུ་ཐའེ་ཝན་ནང་ལ་བོད་མི་ཡོད་དེ་ངས་ང་ཚོ་མི་250གི་ཚད་རྒྱག་གི་ཡོད་རེད། འདི་མི་250དེ་ཨ་ནི་སྤྱི་ལོ་1997གི་ཨ་ནི་གོང་ས་མཆོག་ཆིབས་བསྒྱུར་བསྐྱངས་ཚར་བའི་མཇུག་གུ་ནས་ཐའེ་ཝན་གཞུང་གིས་ཅིག་རིམ་པ་གསུམ་ཙམ་ཞིག་ང་ཚོ་ལ་ཤོག་གུ་གནང་ཡོད། ཐའེ་ཝན་མི་སེར་འོ་དེ་འདྲ་ཅིག་ལ་ངོས་འཛིན་བྱས་ཞུས་བསྡད་ཀྱི་ཡོད་རེད། ཨ་ནི་འདི་སྐབས་དེ་བ་ཆ་བཞག་ན་ད་དོན་གཅོད་ལས་ཁུངས་ཚུགས་ཡོད་རེད་དེ། གཞན་དག་ཚོགས་པ་ཚུགས་ཡས་ལ་ད་དངོས་གནས་ཁག་པོ་ཞེ་པོ་ཅིག་རེད་དེ། ཡིན་པ་ཡིན་ནའི་ལས་ཐའེ་ཝན་གྱི་དམངས་གཙོ་ཅིག་འཕེལ་རྒྱས་འགྲོ་ཡར་རྒྱས་འགྲོ་དེ་འདྲ་བྱས་ཡོང་དུས། ཨ་ནི་མཐའ་མ་དེ་ང་ཚོ་བོད་རིགས་ཚོགས་པ་བཙུགས་ཡོད་རེད། ཐའེ་ཝན་ས་གནས་གཞོན་ནུ་བཙུགས་ཐུབ་ཡོད་རེད། ཨ་ནི་ད་ག་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཙུགས་ཐུབ་ཡོད་རེད། ད་ལོ་2013ལ་ཡང་ཨ་ནི་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་བཙུགས་ཡས་ཀྱི་ཐབས་ཤེས་ཞེ་པོ་བྱས་པ་ཡིན། ད་ལྟའི་གི་ཨ་ནི་ཐའེ་ཝན་གྱི་ཨ་ནི་སྲིད་འཛིན་གཞོན་པ་ཆ་བཞག་ཡིན་ན། ཨ་ནི་དེ་སྐབས་ཀྱི་ཨ་ནི་དེ་རེད། གྲོས་ཚོགས་འཐུས་མི་རེད། མོ་རང་གིས་རྒྱབ་སྐྱོར་ངོས་ནས་ཚུགས་པ་བྱས་ཏེ་ཚུགས་ཐུབ་ཡོད་མ་རེད་དེ། མཐའ་མའི་མཐའ་མ་དེ་ལ་ལོ་2016ལ་ཨ་ནི་ཕྲེ་ཏི་ལིམ་ཁོ་རང་གིས་འགན་གཙོ་བོ་བཞེས་བྱས། ཨ་ནི་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཕྱི་ལོ་2016ལ་ཚུགས་ཐུབ་ཡོད་རེད། ད་ད་ལན་ཨ་ནི་སྐབས་གསུམ་པ་ཆགས་ཀྱི་ཡོད་རེད། ཨ་ནི་སྐབས་གསུམ་པའི་གི་ད་ལྟའི་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་དེ་ཨ་ནི་སྐབས་གཉིས་པའི་སྐབས་ལ་མོ་རང་ཐའེ་ཝན་ཐའེ་པེ་ས་གནས་གྲོས་ཚོགས་ཆགས་ཀྱི་ཡོད་རེད། དེ་སྐབས་དེ་ལོ་2018ལ་ཨ་ནི་ཐའེ་ཝན་ཐའེ་པེ་གི་ས་གནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཚུགས་ཡོད་རེད། དེ་ཡང་ཐའེ་པེ་རྒྱལ་ས་གཅིག་པོ་ཡིན་པ་སོང་ཙང་ཨ་ནི་དེ་གཅིག་གི་ནུས་པ་བཏོན་ཐུབ་ཀྱི་མི་འདུག་ད་ད་ལོ་དངོས་གནས་སྐྱབས་མགོན་རིན་པོ་ཆེ་དགུང་སྟོན་དང་བྱམས་བརྩེ་གི་ལོ་ལ་ཨ་ནི་ཅིག་དམིགས་སུ་བཀར་ནས་ཨ་ནི་ང་ཚོ་ཐའེ་ཝན་རྒྱལ་ཡོངས་ས་གནས་ཅིག་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་པ་ཡིན་ན། དེ་གི་ལས་འགུལ་ལས་གཞི་སྤེལ་ལ་ཤུགས་རྐྱེན་ཆེ་ཡ་འདུག་ད་ག་ནང་བཞིན་གྱི་ས་གནས་མང་པོ་ཞིག་ནང་ལ་ཡང་བོད་པའི་གི་ཨ་ནི་ཞག་པོ་གཅིག་གི་ནང་ལ་ཡང་བོད་པའི་གི་ལས་འགུལ་སྤེལ་བའི་སྐབས་དུ་ཨ་ནི་མཉམ་དུ་ཡང་ལས་གཞི་ཤུགས་ཆེན་པོ་ཞིག་སྤེལ་ཐུབ་ས་རེད། དེ་ནང་ནས་དམིགས་བསལ་ཨ་ནི་བོད་ནང་གི་ད་ད་ལྟ་ཅིག་ག་འདྲ་དཀའ་ངལ་མང་པོ་ཞིག་ཡོད་རེད། ཨ་ནི་དེ་ད་ཅིག་ཞི་ཅིན་ཕིང་གཞུང་གིས་བོད་པའི་གི་གནས་ཚུལ་དེ་ཚོ་ཚང་མ་རྒྱ་ཡིག་ནང་བསྒྱུར་ཡོད་པ་སོང་ཙང་། ཨ་ནི་ཐེ་ཝན་གྱི་ནང་ལ་འགྲོ་ཡས་དེ་རྒྱ་ཡིག་རང་འགྲོ་གི་ཡོད་པ་སོང་ཙང་། དེ་བྱས་ན་ཨ་ནི་ཐེ་ཝན་རྒྱལ་ཡོངས་ལ་ས་གནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གལ་ཆེན་པོ་འདུག་བསམ་བྱས། མཐའ་མ་ཨ་ནི་ཟླ་བ་གཅིག་གི་རིང་ཡང་ས་གནས་རེ་རེ་ལ་བཅར་དུས། ཨ་ནི་ས་གནས་མཐའ་མ་དེ་ཡང་ས་གནས་གྲོས་ཚོགས་འཐུས་མི་40ཐམ་པའི་ཨ་ནི་ཅིག་མཚན་རྟགས་ཀྱི་འོག་ལ་ཨ་ནི་ཁ་སང་སྤྱི་ཟླ་9པའི་ཏ་རིག་2ལ་ཨ་ནི་ཐེ་ཝན་རྒྱལ་ཡོངས་ས་གནས་གྲོས་ཚོགས་བོད་དོན་འབྲེལ་མཐུད་ཁང་ལ་ཞིག་ང་ཚོ་ཚུགས་ཐུབ་ཡོད་རེད། ལགས་སེ། ད་རྣམ་པ་ཚོ་འདི་ཚོགས་པ་འདི་གསར་འཛུགས་མ་གནང་སྔོན་ལ་ཡ་ས་གནས་ཀྱི་ད་ལྟ་གྲོས་ཚོགས་འཐུས་མི་མང་པོ་ཅིག་འདུག་མཇལ་འཕྲད་གནང་ཡ་དང་དེ་འདྲ་ཅིག་གནང་ཤག་ཨ་ནི་འདི་གི་བརྒྱུད་ནས་ཡང་ཁོང་རྣམ་པ་ཚོས་ཀྱི་སྐབས་དེ་དུས་ཡང་ཅིག་ཡ་ལན་འདྲ་བོ་དང་དེ་འདྲ་ག་འདྲས་གནང་གི་འདུག་རེད། ང་ཚོ་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཞིག་ད་ང་ས་གནས་ས་ཐོག་ཚང་མ་ལ་ཕར་བཅར་བྱས། ཁོ་རང་ཚོ་མི་རེ་ངོ་རེ་ལ་ཕར་བཅར་ནས་ཁོང་ཚོ་ལས་ཁུངས་ལ་བཅར་བྱས་ནས་བོད་པའི་གི་ཞུ་གཏུག་བརྒྱབ་ཡིན། ད་ག་ནང་བཞིན་གྱི་ད་ད་ལྟའི་དམིགས་བསལ་གྱི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་གསར་པ་ཐོན་རྒྱུ་དེ་ང་ཚོ་དེ་རྒྱ་ཡིག་ནང་བསྒྱུར་ཡོད་རེད། ཨ་ནི་ཁོ་རང་ཚོ་ལ་འདི་འདྲའི་རེ་རེ་ཕུལ་བྱས། ཨ་ནི་དེ་སྐབས་དེ་བ་ཆ་བཞག་གི་ཡིན་ན་ས་གནས་ས་ཐོག་ནང་ལ་ཤུགས་ཆེ་ཞིག་ད་ ཕྱིས་སུ་གཞོན་སྐྱེས་རང་རེད་ཤག་འདི་ནང་ནས་དངོས་གནས་ཁོ་རང་ཚོ་ད་སློབ་གྲྭ་ཆེན་པོ་ལ་ཡོད་པའི་སྐབས་ལ་རེད། འདི་སྐབས་དེ་བ་ཡིན་ན་ཅིག་བོད་དོན་སྒང་ལ་དོ་སྣང་ཡོད་མཁན། ད་ག་ནང་བཞིན་དམིགས་བསལ་གྱི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དང་དེ་འདྲའི་གི་སྒང་ལ་ཡ་དོ་སྣང་ཡོད་དེ་ངས་འདི་རེད་ཤག་དེ་ཞུ་དུས་ཁོ་ཚོ་གི་ཚོར་བ་རྣོ་པོ་ཐོག་ནས་ཨ་ནི་ང་བོད་དོན་གྱི་སྒང་ལ་ཨ་ནི་ཅིག་དེ་ག་ལ་ག་ཙམ་ད་ལྟ་བར་དུ་གོ་མྱོང་བྱུང་བྱས་ཡིན་ནའི་འདི་ལ་ལྷག་ཨ་ནི་ག་ས་ཤེས་འདོད་ཡོད། ཨ་ནི་དམིགས་བསལ་ས་གནས་ཀྱི་ནང་ལ་ཡང་བོད་དོན་གྱི་ཆེད་དུ་ང་ཅིག་ལས་འགུལ་དང་ད་ག་ནང་བཞིན་གྱི་ལས་གཞི་སྤེལ་དགོས་བསམ་པ་ཡིན་ན་ཨ་ནི་ག་འདྲ་ཅིག་སྤེལ་དགོས་ཡིན་ན་བསམ་བྱས་དེ་འདྲའི་གི་སེམས་པ་ནང་ལ་བསམ་བློ་མང་པོ་འཁོར་གྱི་འདུག་འོ་ད་དེ་འདྲ་ཤུགས་ཆེ་དེ་འདྲ་གསུངས་བསྡད་ཀྱི་འདུག་གསུངས་བསྡད་དུས་ཨ་ནི་ད་ཤུགས་ཆེ་གི་དེ་འདྲ་གསུངས་ཡོད་དུས་དམིགས་བསལ་གྱི་ཨ་ནི་ཁོ་རང་ཚོ་གི་ད་ག་འདྲ་ས་གནས་ཁ་ཤས་ནང་ལ་ང་ཚོས་དམིགས་བསལ་གྱི་འབྲེལ་བ་ཆགས་ཀྱི་མི་འདུག་དེ་ཡིན་ན་ཁོ་རང་ཚོའི་བརྒྱུད་ནས་ཡང་འབྲེལ་བ་བྱས་བྱས། ཨ་ནི་མཐའ་མ་དེ་དང་པོ་ང་ཚོ་དཔེར་ན་ཅིག་ས་གནས་ཀྱི་འཐུས་མི་མི་30་ཙམ་ཅིག་རག་ན་བསམ་སོང་། དེ་འདྲའི་ཚོད་དཔག་བྱས་ཡོད་དེ། ཨ་ནི་མཐའ་མ་དེ་ཆ་བཞག་ན་40་གི་ཨ་ནི་དེ་ཚོའི་མཚན་རྟགས་སྐྱོན་དགོས་ཨ་འདྲ་འདི་ཁོ་རང་ཚོ་གཅིག་གཅིག་ལ་བརྒྱུད་སྐུལ་བྱས་བྱས་ཨ་ནི་བོད་དོན་གྱི་ཆེད་དུ་ང་ཚོས་རྒྱབ་སྐྱོར་བྱས་དེ་ང་རང་ཚོའི་ལས་འགན་རེད། དེ་འདྲས་གསུངས་དེ་ངས་དཔེ་མང་པོ་རེད། ཨ་ནི་འདི་བྱས་བྱས་ཨ་ནི་ད་གང་ལྟར་ཅིག་ས་གནས་གྲོས་ཚོགས་རྣམ་པ་མང་པོ་ཅིག་དེ་ནང་མཉམ་ཞུགས་གནང་ཡས་འདི་ཁོ་རང་ཚོ་གཅིག་གཅིག་ལ་བརྒྱུད་སྐུལ་བྱས་བྱས་ཨ་ནི་དེ་འདྲ་བྱས་ནས་ཡར་མཉམ་འཛོམས་བྱུང་རེད། ལགས་སེ། ད་རྩ་བའི་སྤྱི་བཏང་ད་ལྟ་བཀྲ་ཤིས་ཚེ་རིང་ལགས་ཆ་མཚོན་པ་ཡིན་ན་ད་ལྟ་བོད་དོན་གྱི་ལས་འགུལ་དེ་འདྲ་མང་པོ་ཅིག་སྤེལ་གྱི་ཡོད་རེད། ལྷག་པར་དུ་ད་ལྟ་གསུམ་བཅུའི་དུས་དྲན་མ་སླེབས་སྔོན་ལ་ཡ་ཨ་ནི་ད་ལྟ་ཟླ་བ་གཅིག་སྔོན་ཚུད་ནས་ཨ་ནི་རྣམ་པ་ཚོས་ཀྱི་ལས་འགུལ་སྤེལ་ཡ་དང་དེ་འདྲ་མང་པོ་ཞིག་གནང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡང་ཐེ་ཝན་ནང་ལོགས་ཁོ་རང་གི་གཞི་རྩའི་ཆ་ནས་ཡང་བོད་དོན་ལ་ལྟ་ཕྱོགས་དང་ཡང་ཅིག་རྒྱབ་སྐྱོར་དེ་འདྲ་ག་འདྲ་ཡོད་ན། རེད། ད་ཐེ་ཝན་གྱི་བོད་དོན་སྒང་རྒྱབ་སྐྱོར་དེ་ལོ་རེ་ནས་ཤུགས་ཆེ་རུ་འགྲོ་གི་ཡོད་རེད། འགྲོ་དགོས་རྒྱུ་མཚན་གཙོ་བོ་དེ་ཐེ་ཝན་ཁོ་རང་ཚོ་ལ་ཡིན་ན་ཡང་ད་དངོས་གནས་རྒྱ་ནག་གི་ཅིག་གང་ལྟར་སྡིགས་ར་རབ་དང་རིམ་པ་མང་པོ་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་སྡིགས་ར་སླེབས་ཡོང་གི་རེད། པ་མཚམས་གཅིག་ལ་ཡང་ཨ་ནི་གནམ་ཐོག་ནས་ཡང་གནམ་གྱི་སྡིགས་ར་སླེབས་ཡོང་གི་རེད། གནམ་གྲུའི་ངོས་ནས་སྡིགས་ར་སླེབས་ཡོང་གི་རེད། ད་རྒྱ་མཚོའི་སྒང་ལ་ཡང་དེ་འདྲའི་སྡིགས་ར་སླེབས་ཡོང་གི་ཡོད་རེད། དེ་བྱེད་དུས་ཡིན་ནའི་ཐད་ཀར་ཐེ་ཝན་ཁོ་རང་གི་ཨ་ནི་ཆབ་སྲིད་ཀྱི་ཆ་བཞག་ན་ཐད་ཀར་དམིགས་བསལ་གྱི་ཐེ་ཝན་རང་བཙན་དང་ཨ་ནི་རྒྱ་ནག་གི་ཆེད་དུ་ལ་ཡང་ཐེ་ཝན་རང་བཙན་རྩོད་ལེན་གྱི་ཆེད་དུ་ལས་འགུལ་དང་དེ་འདྲའི་དམིགས་བསལ་སྤེལ་གྱི་ཡོད་མ་རེད་ལ། སྤེལ་མ་དགོས་རྒྱུ་མཚན་དེ་ཐེ་ཝན་ཁོ་རང་ཚོ་དེ་ཅིག་དམངས་གཙོ་དེ་མུ་མཐུད་ནས་གནས་ཐུབ་པ་ཡིན་ན། མ་འོངས་ཐེ་ཝན་གྱི་དམངས་གཙོའི་འཕེལ་རྒྱས་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་དམངས་ཚོ་ལ་ཤུགས་རྐྱེན་སྤྲད་ཐུབ་ཀྱི་རེད་ཅེས་དེ་རེད། རེད་དེ་ཡིན་ནའི་ང་ཚོ་བོད་པའི་གི་གནས་སྟངས་ལ་ཆ་བཞག་ན་དཔེ་ཐ་དད་ཡིན་པ། ཨ་ནི་བོད་དེ་དངོས་གནས་ད་རྒྱ་ནག་གི་བཙན་དབང་འོག་ལ་ཡང་ལོ་70་དོན་གྲངས་འགྲོ་ཡོད་རེད། ཨ་ནི་དངོས་གནས་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་མི་ཁྲི་བརྒྱད་ཅིག་ད་ཆ་མི་འབུམ་གཅིག་དང་སྟོང་ཕྲག་50་ཞིག་ཡང་བཙན་བྱོལ་ནང་ལ་མི་ལུང་པ་ལ་བཞུགས་བསྡད་ཡོད། དེ་བཞིན་དུ་ང་ཚོའི་ད་དངོས་གཞི་གང་ལྟར་ཅིག་ལས་འགུལ་རང་སྤེལ་དགོས་ཡས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཐེ་ཝན་གྱི་གཞོན་སྐྱེས་ཚོ་དང་ད་ག་ནང་བཞིན་གྱི་ཐེ་ཝན་གྱི་ལུང་པ་ལ་ཨ་ཅིག་བརྩེ་བ་ཡོད་དེ་ངས་ད་ག་ནང་བཞིན་གྱི་རང་བཙན་གྱི་ལྟ་གྲུབ་དང་ཨ་ནི་རྒྱ་ནག་དང་ཐ་དད་བསྡད་དགོས་ངེས་ཀྱི་ལྟ་བ་ཡོད་དེ་ངས་དེ་ཚོ་ཤུགས་ཆེ་ཅིག་དམིགས་བསལ་ཐེ་ཝན་ཁོ་རང་ག་ལ་ལས་འགུལ་མེད་པ་ཡིན་ན་ཅིག་བོད་པ་རེད། ད་ཡིན་ནའི་ཤར་ཏུར་ཀི་སི་ཐན་གྱི་དེ་མི་དཔེ་ཉུང་ཉུང་རེད་དེ། ཕྱིས་སུ་ཧོང་ཀོང་གི་ད་སློབ་ཕྲུག་དང་གཞོན་སྐྱེས་མང་པོ་ཞིག་སླེབས་ཡོད་རེད། དེ་བཞིན་དུ་བོད་དོན་དང་འབྲེལ་བའི་གི་ལས་འགུལ་ལས་གཞི་ག་འདྲ་ཞིག་ཡོད་པ་ཡིན་ན་ཐེ་ཝན་ནས་ཚ་ཚ་འུར་འུར་ངང་ནས་ད་ག་ནང་བཞིན་གྱི་གསར་འགོད་པ་ཡིན་ན་རེད། སློབ་གྲྭ་ཆེན་པོ་གི་དགེ་རྒན་ཆེ་བ་རྣམ་པ་ཚོ་ཡིན་ན་རེད། ཚང་མས་ཀྱི་ཧུར་ཐག་གི་ནང་རྒྱབ་སྐྱོར་དང་ག་ས་ཅིག་གནང་གི་ཡོད་རེད། ལགས་སེ། ཨ་ནི་བཀྲ་ཤིས་ལགས། ད་ལྟའི་ཆ་ལ་ཡ་ད་ལྟ་ཐེ་ཝན་ས་གནས་ཁག་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་མཐུན་ཚོགས་འདི་ཨ་ནི་བཙུགས་དགོས་ཡ་གི་ཡང་ཅིག་དུས་ཚོད་དུ་མ་སོང་ན་གནད་འགག་འདྲ་ག་རེ་གཟིགས་པ་ཡིན་ན། རེད། སྤྱིར་འདི་ད་ད་ལོ་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་དགུ་སྟོན་འདི་ད་དམིགས་སུ་བཀར་བྱས་སྐྱབས་མགོན་རིན་པོ་ཆེ་དགུ་སྟོན་དང་བྱམས་བརྩེ་གི་ལོ་འདི་ད་ད་ལྟ་ཐེ་ཝན་སྤྱི་བཏང་ལུང་པ་གཞན་དག་རྩིས་བྱས་པ་ཡིན་ན་ཐེ་ཝན་འདི་དཔེ་མ་སྲིད་ཆུང་ཆུང་རེད་དེ། ད་ཡིན་ནའི་ཐེ་ཝན་ནང་ལ་ལས་འགུལ་ལས་གཞི་ག་འདྲ་ཞིག་སྤེལ་བ་ཡིན་ནའི་ཨ་ནི་རྒྱ་ཡིག་དང་རྒྱ་སྐད་ནང་ཡིན་པ་སོང་ཙང་ཐད་ཀར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་སེར་དཀྱུས་མ་ཚོ་ལ་ཡིན་ན་ང་ཚོ་གོ་རྟོགས་སྤེལ་ཐུབ་ཀྱི་ཡོད་རེད། འདི་ང་ཚོ་ག་དུས་ཡིན་ན་ལས་འགུལ་ཅིག་ཆེ་ཆུང་ལ་མ་ལྟོས་པའི་འདི་ཅིག་རེ་བ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་གཉིས་ནས་ད་བོད་དང་ཅིག་གང་ལྟར་ཅིག་བོད་དང་རྒྱ་ནག་གི་ང་ཚོ་བོད་པའི་གི་བདེན་མཐའ་གསལ་དགོས་ཀྱི་ཡོད་ན་རྒྱ་ནག་གཞུང་ལ་ང་ཚོ་གི་ཡིན་གཅིག་མིན་གཅིག་གི་ད་གང་ལྟར་ཅིག་གོ་རྟོགས་སྤེལ་དགོས་ཀྱི་ཡོད་རེད། འདི་ནང་དམིགས་བསལ་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་མང་ཚོ་ཨ་ནི་ཅིག་ང་ཚོ་བོད་པའི་གི་ཁ་ཡོད་ལག་ཡོད་གནས་ཚུལ་དང་ད་ག་ནང་བཞིན་གྱི་གོང་ས་མཆོག་གི་དགོངས་གཞི་དང་འདི་འདྲའི་གི་སྐོར་ལ་ཡང་ཁོ་རང་ཚོ་ཅིག་མཁྱེན་རྟོགས་ཡོང་དགོས་པ་དེ་ད་གལ་ཆེ་ཤོས་ཤིག་མཐོང་བསྡད་ཡོད་ང་ཚོས། འདི་སོང་ཙང་ད་ད་ལན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགུ་སྟོན་དང་འབྲེལ་བའི་དཔེར་ན་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་ཐོག་མར་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་འཁྲུངས་སྐར་གྱི་སྐབས་དེ་ལ་ཡང་ང་ཚོ་ཞག་པོ་10་ཞིག་ ཨ་ནི་དེ་ཅིག་འགྲེམས་སྟོན་ཅིག་འདི་འགྲེམས་སྟོན་དེ་ང་ཚོའི་གི་དམིགས་བསལ་འགྲེམས་སྟོན་བྱེད་ཆེད་སྤྱི་བཏང་གོང་ས་མཆོག་གི་ཆེད་དུ་ལ་ཡ་ཁོང་གི་མཛད་འཕྲིན་གྱི་ཆེད་དུ་ད་བོད་བརྒྱུད་ནང་བསྟན་རེད། དེ་མིན་གྱི་ཚོགས་པ་སྐྱིད་སྡུག་ཁག་གི་འགྲེམས་སྟོན་མང་པོ་གནང་གི་ཡོད་རེད་དེ། ཡིན་པ་ཡིན་ན་ད་ད་ལན་ང་ཚོ་འགྲེམས་སྟོན་འདི་ཨ་ནི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་འགྲོ་བ་མིའི་ཐོབ་ཐང་དང་འཛམ་གླིང་ཞི་བདེ་གི་སྒང་ལ་ཡ་ད་བཀའ་སློབ་ལམ་སྟོན་མང་པོ་ཞིག་ཕེབས་ཡོད་རེད། འདི་ཤུགས་ཆེ་ཞིག་དབྱིན་སྐད་དང་དེ་འདྲ་རང་ཕེབས་ཡོད་སོང་ཙང་འདི་ལིང་དེ་ཡ་རྒྱ་སྐད་ནང་བསྒྱུར་བྱས་རྒྱ་ཡིག་ནང་བསྒྱུར་བྱས། དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་མང་ཚོ་དང་ཨ་ནི་རྒྱ་མི་རིགས་ཚོ་མཁྱེན་རྟོགས་ཡོང་བ་གལ་ཆེན་པོ་རེད་བསམ་བྱས་དང་པོ་ཞག་པོ་10་ཞིག་ང་དེ་འདྲ་ཟིན་ལས་གཞི་སྤེལ་རེད། ད་ལན་ད་དེ་ལ་ཨ་ནི་ཅིག་ས་གནས་ཀྱི་གྲོས་ཚོགས་ཚོགས་ཡོད་ན་ས་གནས་ས་ཐོག་ཁོ་རང་ནང་ལ་ཡ་བོད་པའི་གི་དངོས་ཡོད་ཀྱི་གནས་ཚུལ་དང་ད་ལྟའི་གི་བོད་པའི་གི་གནས་བབ་དང་དེ་འདྲའི་གི་སྐོར་ལ་ཅིག་རྒྱུས་མེད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལས་འགུལ་ལས་གཞི་སྤེལ་བའི་ལ་ཏོག་ཙམ་ཅིག་གང་འདྲ་ཞིག་ཁག་པོ་ཆགས་ཀྱི་ཡོད་པ། འདི་བྱེད་དུས་ང་ཚོ་ཡིན་པ་ཡིན་ནའི་ཅིག་ས་གནས་ཁག་ལ་ང་ཚོའི་གི་དེ་འདྲའི་ལས་འགུལ་སྤེལ་བ་དང་ས་གནས་ས་ཐོག་རང་གི་ཨ་ནི་ས་གནས་གྲོས་ཚོགས་འཐུས་མི་རྣམ་པ་གི་ལས་འགུལ་སྤེལ་བ་དེ་ལ་ཡང་ཤུགས་རྐྱེན་འགྲོ་སྟངས་དེ་ཅིག་གང་འདྲ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་འདི་བྱས་བྱས་ནི་ང་ཚོ་གི་ད་ལན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེའི་བྱམས་བརྩེའི་ལོ་དང་དགུ་སྟོན་གྱི་ལོ་དེ་ལ་ཡང་ཨ་ནི་ཐེ་ཝན་རྒྱལ་ཡོངས་ལ་ས་གནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་བཙུགས་ནས་ཨ་ནི་དམིགས་བསལ་གྱི་ཅིག་ག་ད་འདི་ཉིན་མོ་དེ་དཔེར་ན་ཁ་སང་གི་ཚུགས་ཚར་བའི་ཉིན་མོ་དེ་ལ་ཡང་ས་གནས་ཀྱི་གྲོས་ཚོགས་40་ཐམ་པ་ཡོད་རེད་དེ། 40་ཐམ་པའི་གི་མཚན་རྟགས་བསྐྱོན་པའི་གི་ང་ཚོ་གྲོས་འཆར་ཞིག་བཞག་ཡོད། འདི་གྲོས་འཆར་དེ་ད་སྐྱབས་མགོན་རིན་པོ་ཆེ་དགུ་སྟོན་དང་བྱམས་བརྩེ་གི་ལོ་འཁེལ་གྱི་ཡོད་རེད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་དགུ་སྟོན་ལ་འཛམ་བུ་གླིང་ཡོངས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གི་ཨ་ནི་སྐུ་ཕྲེང་ཅིག་ཕེབས་མ་ཕེབས་དང་སྐུ་ཕྲེང་ཕེབས་པ་ཡིན་ན་ཕེབས་པའི་གི་འདི་གི་སྒང་ལ་རྒྱབ་ལྗོངས་ཨ་ནི་གོང་ས་མཆོག་གི་བཀའ་མོལ་ཞིག་ཕེབས་ཀྱི་ཡོད་རེད། འདི་ལ་འདི་དེ་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་བྱས་རྩིས་བྱས་ཨ་ནི་ཁ་སང་ཨ་ནི་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཨ་ནི་ཡང་སྲིད་ཀྱི་སྐོར་ལ་ཨ་ནི་སྐུ་ཕྲེང་14་པ་ཆེན་པོ་གིས་ཨ་ནི་ད་མི་རང་གི་ཁས་ལེན་གནང་བ་ཁོང་ལས་ཨ་ནི་འདི་གི་སྒང་ལ་ཡ་ད་ཅིག་ག་ད་ཐུགས་ཐག་བཅད་ཐུབ་མཁན་རང་དབང་ཡོད་མཁན་སུ་གཅིག་མེད་པ་སོང་ཙང་ཨ་ནི་ཁོང་རང་རང་གིས་ཡ་ཨ་ནི་དེ་སྐུ་ཕྲེང་15་མུ་མཐུད་ནས་ཕེབས་ཀྱི་རེད་གསུངས་དེ་འདི་ལ། ཨ་ནི་ཐེ་ཝན་ས་གནས་གྲོས་ཚོགས་འཐུས་མི་ལིང་འདི་གི་ཡ་འདི་ག་སྒང་ལ་དགའ་ཚོར་ཆེན་པོ་ཞེ་པོ་ཅིག་འདུག་ཨ་ནང་བཞིན་གྱི་ཨ་ནི་སྐུ་མདུན་གྱིས་གསུངས་པ་ནང་བཞིན་གྱི་མ་འོངས་སྐུ་ཕྲེང་15འི་གི་ཡང་སྲིད་འདི་ཨ་ནི་དགའ་ལྡན་ཕོ་བྲང་བླ་བྲང་དང་བོད་མི་ཡོངས་ཀྱིས་ཐག་བཅད་བཞག་པ་འདི་ད་ག་རང་སྒང་ལ་ཨ་ནི་ཐེ་ཝན་ས་གནས་གྲོས་ཚོགས་ཀྱི་ངོས་ནས་འདི་ག་རྒྱབ་སྐྱོར་ཡོད་ཟེར་གྲོས་འཆར་ཅིག་ང་ཚོ་བཞག་ཐུབ་ཡོད་རེད། འདི་དེ་ང་ཚོ་དམིགས་ཡུལ་གཙོ་བོ་ཞིག་ཟིན་ཡོད་རེད། ལགས་སེ། ད་ལྟ་རྒྱལ་བའི་གི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བྱས་འདི་འདྲའི་གི་གྲོས་འཆར་འདི་འདྲ་བཞག་ན་གསུངས་སོང་། མ་འོངས་པ་ལ་ཡ་ཨ་ནི་ད་ལྟ་ཐའེ་ཝན་ས་གནས་ཁག་གི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་མཐུན་ཚོགས་ཀྱི་ངོས་ནས་ཡང་ལས་དོན་སྤེལ་ཕྱོགས་དང་ཅིག་ལས་དོན་སྤེལ་བ་ཡིན་ན་ཡང་ལས་འགུལ་གྱི་ངོ་བོ་དང་འདི་འདྲའི་ག་འདྲ་ཆགས་བསྡད་ཀྱི་ཡོད་ན་ཡང་ཅིག་ལས་འགུལ་གྱི་ངོ་བོ་གསུང་དུས་ཙམ་པ་ལ་ད་ཆབ་སྲིད་དང་འབྲེལ་བའི་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། ཡང་གཞན་པའི་ལས་དོན་མང་པོ་ཅིག་བོད་མི་ལ་ཡང་རོགས་པ་བྱེད་ཡ་དང་འདི་འདྲའི་གི་ལས་དོན་མང་པོ་ཅིག་ཡོད་ར། ཡང་ལས་འགུལ་ཁོ་རང་གི་ངོ་བོ་ག་འདྲའི་འདྲ་བོ་སྤེལ་འཆར་ཡོད་ན་མ་འོངས་པ་ལ་ཡ། རེད། ད་ལྟ་དཔེར་ན་ད་ལྟ་ང་ཚོའི་གི་ཅིག་འཐབ་རྩོད་དང་འཐབ་རྩོད་ཀྱི་ངོ་བོ་ལ་གཞི་བཞག་ནས་ཅིག་ཞུས་པ་ཡིན་ན་ནི་ཨ་ནི་ད་ད་ལྟ་བར་དུ་དཔེར་ན་ང་ཚོ་གསུམ་བཅུ་དུས་དྲན་ཆ་བཞག་གི་ཡིན་ན་ཐའེ་པེ་རྒྱལ་ས་ད་ག་རང་ལ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ཡང་དེ་མིན་གྱི་ང་ཚོ་ཅིག་ཆབ་སྲིད་དང་འབྲེལ་བའི་ཞུ་གཏུག་རྒྱག་དགོས་དེ་ཚོ་ཡིན་ན་ཐའེ་པེ་གི་ཨ་ནི་ཅིག་གྲོས་ཚོགས་ཀྱི་ནང་ལ་ཡ་ཨ་ནི་ཡ་ཞུ་གཏུག་རྒྱག་གི་ཡོད་རེད། ད་ཡང་ས་གནས་ཁག་ནས་ཨ་ནི་དེ་འདྲའི་གི་ཅིག་ཆབ་སྲིད་ཀྱི་སྒང་ལ་རྒྱབ་སྐྱོར་གནང་ཡ་གི་ལས་འགུལ་ལས་གཞི་སྤེལ་ཡས་ཀྱི་ཨ་ནི་ཁོ་རང་ཚོ་དམིགས་ཡུལ་དང་རེ་བ་དང་ད་ག་ནང་བཞིན་གྱི་འདི་སྒང་རྒྱབ་སྐྱོར་བྱེད་ཡས་ཀྱི་དཔེ་མ་སྲིད་ཀྱི་སེམས་ཤུགས་ཡོད་དེ་ངས་འདི་རེད་ཤག་འདི་བྱེད་དུས་ད་འདི་གི་སྐབས་ལ་དཔེར་ན་བོད་ལ་ཛ་དྲག་གི་དཀའ་ངལ་བྱུང་ཡིན་པ་ན་རེད། དེ་མིན་གྱི་ཆབ་སྲིད་དང་འབྲེལ་བའི་གི་ཛ་དྲག་གི་དཀའ་ངལ་ག་འདྲས་ཅིག་ཡོད་པ་ཡིན་ནའི་ཨ་ནི་འདི་ཉིན་མོ་རང་ལ་ཡ་ཐའེ་པེ་རྒྱལ་ས་ཙམ་མ་ཡིན་པའི་ད་ང་ཚོ་ས་གནས་ད་ལྟ་ས་གནས་ཅིག་གྲོང་ཁྱེར་15་ནང་ལ་ཡང་འཐུས་མི་ཡོད་རེད་དེ། ཨ་ནི་ད་ད་ལྟའི་གི་རེ་བ་ནང་22་ཁོ་རང་ནང་ལ་ཡང་སླེབས་ཐུབ་པའི་རེ་བ་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ལྟ་15་ནང་ལ་ཡོད་བཞག་པ་དེ་ཨ་ནི་བོད་པའི་གི་ཆབ་སྲིད་ཀྱི་ཛ་དྲག་དཀའ་ངལ་སྐབས་དུ་ཐའེ་པེ་ཙམ་མ་ཡིན་པའི་འདི་གི་གྲོང་ཁྱེར་15་གི་ནང་ལ་ཡང་མཉམ་རུབ་ཀྱི་ཐོག་ནས་ཡང་ཅིག་ལས་འགུལ་སྤེལ་ཡ་ལ་སོགས་པ་དང་ཡང་ས་གནས་ཀྱི་ཁག་ནས་ས་གནས་ཁོ་རང་གི་འགན་དབང་གི་ཐོག་ནས་དཔེར་ན་ད་ལྟ་ཅིག་སློབ་སྦྱོང་གི་སྒང་ལ་རེད། དེ་མིན་གྱི་རིག་རྩལ་གྱི་སྒང་ལ་རེད། དེ་འདྲའི་གི་ཡང་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་ཡས་ཀྱི་ཅིག་ནུས་པ་དང་དེ་འདྲའི་གི་ཅིག་ཐོབ་ཐང་འདྲ་ཡོད་རེད། ཡང་དེ་འདྲའི་གི་སྒང་ལ་མ་འོངས་ཨ་ནི་ཡང་ང་ཚོ་བོད་པའི་གི་སློབ་གྲྭ་ཕྲུ་གུ་ཚོ་རེད། དེ་ཅིག་གང་ལྟར་བཙན་བྱོལ་ནང་ཡོད་དེ་ངས་རྒྱ་གར་ནང་ཡོད་དེ་ངས་སྒྱུ་རྩལ་པ་དང་དེ་མིན་གྱི་ཅིག་གང་ལྟར་དེ་འདྲའི་གི་སྒང་ལ་ཨ་ནི་ཁོ་རང་ཚོ་ས་གནས་ཀྱི་ངོས་ནས་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཆོག་ཡས་ཀྱི་རང་དབང་དང་ཐོབ་ཐང་ཡོད་དེ་ངས་དེ་འདྲའི་གི་སྒང་ལ་ང་ཚོ་གྲོས་གླེང་བྱེད་ལ་སོགས་པ་དང་འོ་དེ་འདྲའི་གི་འཆར་གཞི་འདྲ་བྱུང་སོང་། ལགས་སེ། ཨ་ནི་ད་ལྟ་ང་རང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་གི་ཡང་ཅིག་མཉམ་ལས་གནང་ཕྱོགས་དང་དེ་འདྲའི་གི་ཐོག་ནས་ག་འདྲའི་འདྲ་བོ་གྲ་སྒྲིག་ཡོད་ན། རེད། ད་དཔེར་ན་ཁ་སང་ང་ཚོ་དེ་གསར་འགོད་ལྷན་ཚོགས་འཚོགས་པའི་སྐབས་དེ་ཡ་སྐུ་ཚབ་དོན་གཅོད་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཕེབས་ཡོད་རེད། ད་ནང་བཞིན་གྱི་དྲུང་ཆེ་ མི་འགྱུར་གཡུ་སྒྲོན་ལགས་ཕེབས་ཡོད་རེད། ཨ་ནི་འདི་གི་དཔེར་ན་ཉིན་གུང་གི་ང་ཚོ་དེ་ཞལ་ལག་དེ་དོན་གཅོད་ལས་ཁུངས་ཀྱིས་བཏང་གནང་སོང་། ཨ་ནི་འདི་དེ་ཞལ་ལག་བཏང་བའི་སྐབས་དེ་ལ་ཨ་ནི་དེ་གང་ལྟར་དེ་སྐུ་ངོ་མི་འགྱུར་གཡུ་སྒྲོན་ལགས་ལ་ཞུ་རྒྱུ་བྱུང་སོང་། སྤྱིར་བཏང་ང་འདྲ་བོ་ཆ་བཞག་ན་གཞུང་འབྲེལ་མ་ཡིན་པ་ཚོགས་པའི་གི་ཅིག་ལས་སྣེ་དེ་ཆགས་བསྡད་ཀྱི་ཡོད། དེ་བཞིན་གཞུང་འབྲེལ་མ་ཡིན་པ་ཚོགས་པའི་དང་ད་ག་ནང་བཞིན་གྱི་ལས་འགུལ་པ་དང་དེ་འདྲའི་གི་ངོས་ནས་ད་རིང་ང་ཚོ་ཚོགས་པ་ཅིག་བཙུགས་ཡོད་རེད། ཚོགས་པ་འདི་ལ་ང་ཚོ་མ་འོངས་ཨ་ནི་ཅིག་གང་ལྟར་མཉམ་རུབ་ཀྱི་ཕྱག་ལས་ག་འདྲ་གནང་དགོས་ཀྱི་འདུག་མི་འདུག་དཔེར་ན་གཞུང་གི་ངོས་ནས་གནང་སྟངས་ཅིག་ཡོད་རེད། འདི་ལ་དུ་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་གཞུང་འབྲེལ་མ་ཡིན་པ་ཚོགས་པའི་ཁོ་རང་གི་དམིགས་ཡུལ་དང་ལྟ་བ་ལྟ་གྲུབ་དང་དེ་སྤེལ་བའི་ཕྱག་ལས་གནང་ཡས་ཞོར་དེ་བཞིན་དུ་ང་རང་ཚོ་གཉིས་ཆར་གྱི་ཕན་ཚུན་ཅིག་གང་ལྟར་ཅིག་གཞུང་དང་ཐད་ཀར་འབྲེལ་བ་ཡོད་པའི་གི་ཕྱག་ལས་གནང་དགོས་ཡས་འདྲ་ཡོད་པ་ཡིན་ན་གནང་རྒྱུ་རང་རེད། དེ་ལ་ཚོགས་པ་ཞིག་བཙུགས་ཚར་བའི་མཇུག་གུ་ལ་ཚོགས་པ་དེ་མུ་མཐུད་ནས་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲས་ང་ཚོ་བཀའ་བསྡུར་བྱུང་སོང་། དེ་བྱེད་དུས་ད་དེ་ཚོགས་པ་དེ་ཕལ་ཆེར་ཁ་སང་ཚུགས་རེད་དེ། འདི་མཇུག་གུ་ལ་མ་འོངས་ལས་གཞི་ག་འདྲས་སེ་གནང་དགོས་ཀྱི་ཡོད་མེད། ཡང་དོན་གཅོད་ཀྱི་ངོས་ནས་ཡང་དབུས་བོད་མིའི་སྒྲིག་འཛུགས་དང་ཐད་ཀར་ཚོགས་པ་དེ་མཉམ་དུ་ཡང་ཅིག་ལས་གཞི་སྤེལ་ལ་སོགས་པ་དང་། ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་འཐབ་རྩོད་ཅིག་གི་ངོས་ནས་ཡང་ཅིག་ལས་གཞི་སྤེལ་དེ་ཁོ་རང་ཚོ་མཉམ་དུ་དེ་ང་ཚོ་མ་འོངས་ཅིག་གང་ལྟར་ད་ད་རེས་མི་ད་རེས་བྱས་ནས་ང་ཚོ་མུ་མཐུད་ནས་དེ་འདྲས་སེ་གནང་ཡས་བྱས་ཡིན་ལགས། ལགས་སེ། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་མཐུན་ཚོགས་འདི་གི་ངོས་ནས་ཡང་ཅིག་ད་མཐུན་ཚོགས་འདི་ཁ་སང་བཙུགས་ཡོད་པ་སོང་ཙང་ཡང་ཅིག་ཐའེ་ཝན་དང་རྒྱ་ནག་བར་དུ་གི་འབྲེལ་བ་ཅིག་ཡོད་རེད་བ། ཡ་འདི་ལ་ཡང་ཤུགས་རྐྱེན་ག་འདྲ་འདྲ་བོ་ཅིག་ཐེབས་སྲིད་ཀྱི་རེད་དགོངས་ཀྱི་འདུག་ད་དེ་དཔེར་ན་ང་བོད་པ་ཅིག་གི་ངོས་ནས་བལྟས་པ་ཡིན་ན། ང་ཚོ་ཐེ་ཝན་གྱི་ནང་ལ་ཐེ་ཝན་ཁོ་རང་མཚམས་གཅིག་ལ་ཡང་ང་རྒྱ་མིན་ང་ཐའེ་ཝན་ནི་སི་ཡིན་ལབ་ནས་གསུང་གི་ཡོད་རེད། རེད། ཚང་མ་ལ་སོ་སོ་གཏམ་བརྗོད་རང་དབང་ཡོད་རེད། སོ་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 གི་གང་ལྟར་ཅིག་ལུང་པའི་གི་ཅིག་ག་རེ་བསམ་པ་ཡིན་ན་ཁྱང་བཤད་ཆོག་ཡ་གི་གཏམ་བརྗོད་རང་དབང་དང་བསམ་ཆོག་ཡ་གི་འདི་ཡོད་རེད་དེ། ཡིན་པ་ཡིན་ནའི་ལས་ད་ཡང་རྒྱ་མི་རིགས་ཀྱི་ནང་ལ་ཏན་ཏན་ཐེ་ཝན་ཚུད་ཀྱི་ཡོད་རེད། དེ་བྱས་དུས་རྒྱ་མི་རིགས་དང་མཉམ་དུ་ཡང་ང་ཚོའི་བོད་པའི་གི་ཨ་ནི་ཅིག་ལས་དོན་ཁ་ཞེ་གཉིས་མེད་ཀྱི་ཆེད་དུ་དངོས་གནས་རྒྱ་མི་རིགས་ཀྱི་མཉམ་དུ་ཡང་མཉམ་རུབ་ཀྱི་ཐོག་ནས་ཨ་ནི་བོད་པའི་བསྟན་པ་ཆབ་སྲིད་ལ་ཕན་ཡས་ཀྱི་ལས་གཞི་ཡིན་འདྲ་སྤེལ་ལ། ང་ཚོའི་ངོས་ནས་ད་གང་ལྟར་འདི་གི་སྒང་ལ་ཅིག་པ་ལ་སི་པོ་ཡིན་ཊི་ཅིག་མ་གཏོགས་འདི་གི་ང་ཚོ་ལ་ཅིག་ཡང་ཅིག་གནོད་སྐྱོན་ཡོང་གི་རེད་བསམ་བསམ་ད་རྩ་བ་རང་ཡོད་མ་རེད་དེ། ཡིན་ནའི་ཐེ་ཝན་གཞུང་རང་གི་མཚམས་གཅིག་ལ་ཡང་ང་ཚོ་མཉམ་དུ་དེ་ནི་ཅིག་གང་ལྟར་ཕྱི་གསལ་ནང་གསལ་ཐོག་ནས་ཡང་ང་ཚོ་ལ་ལས་འགུལ་མཉམ་དུ་སྤེལ་དེ་ཚོ་ཡང་ཁོ་རང་ཚོ་ཡིན་ན་ཅིག་རྒྱ་ནག་ལ་ལྟ་དགོས་ཡ་ཞིག་ཏན་ཏན་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལ་ད་ལྟའི་གི་ཨ་ནི་ཅིག་ས་གནས་གྲོས་ཚོགས་རེད། ད་ག་ནང་བཞིན་གྱི་ཡང་ཅིག་དེ་ཐེ་ཝན་གྱི་ཅིག་གང་ལྟར་སྤྱི་འཐུས་རྣམ་པ་རེད། ད་ག་ནང་བཞིན་གྱི་ཡང་ཐེ་ཝན་གྱི་གཞུང་འབྲེལ་མི་མང་ཚོགས་པ་དང་འདི་ཚོ་ཆ་བཞག་གི་ཡིན་ན་ཨ་ནི་ཡང་འདི་གའི་ཅིག་ཁོང་ཚོ་གི་ཡང་ཅིག་རྒྱ་ནག་གི་ག་རེ་བསམ་མ་བསམ་དང་རྒྱ་ནག་གི་ཁོ་ལ་གནོད་སྐྱོན་སླེབས་མ་སླེབས་ལ་མ་བལྟས་པ་ཨ་ནི་མུ་མཐུད་ནས་ང་ཚོ་ཅིག་ཕྱག་ལས་གནང་བསྡད་པ་ཡིན་ན། ང་ཚོ་ཕྱག་ལས་གནང་བྱས་རྒྱ་ནག་ལ་ཅིག་ཕོག་ཐུག་ཡོང་གི་ཡོད་པ་ཡིན་ན་ང་ཚོ་གི་ཅིག་ལས་ཀ་བྱས་བཞག་པ་དེ་ཨ་ནི་ཅིག་རྒྱུ་འབྲས་ཐོན་པ་ཅིག་དང་ཨ་ནི་ཅིག་ཁོ་ལ་ཅིག་གང་ལྟར་རིན་ཐང་ཡོད་པ་ཅིག་འོ་དེ་འདྲ་ཅིག་ངོས་འཛིན་དགོས། དེ་བྱེད་དུས། ད་ལྟའི་གི་ལས་གཞི་འདིའི་སྒང་ལ་དཔེར་ན་ད་ཁ་སང་ང་ཚོ་དེ་གསར་འགོད་ལྷན་ཚོགས་ཚོགས་ནས་རྒྱ་ཡིག་གི་ནང་ལ་ད་ང་ཚོ་ད་ལྟ་དེ་དྲ་ལམ་འདི་གི་བརྒྱུད་ནས་ཞུ་གི་ཡོད། ང་ཚོ་ཅིག་གང་ལྟར་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་པར་ཡོད་པ་ཡིན་ན་རྒྱ་ཡིག་རྒྱ་སྐད་མཁྱེན་མཁན་ཡིན་ན་ཡོད་པ་ཡིན་ན་དྲ་རྒྱའི་ནང་ལ་རྒྱ་ཡིག་ནང་གཟིགས་པ་ཡིན་ན་ཁ་སང་འདི་གི་སྒང་ལ་ཡང་གནས་ཚུལ་དཔེ་མ་སྲིད་ཀྱི་གང་ལྟར་ཅིག་ཟིང་དུ་ཚོགས་པ་ཐོན་བྱས་ད་ག་ནང་བཞིན་གྱི་ཡང་། རྒྱ་ནག་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་རྒྱབ་སྐྱོར་བྱེད་བསྡད་མཁན་དང་དེ་འདྲའི་གི་འདི་གི་སྒང་ལ་ཡང་ད་ཁོ་རང་ཚོ་གི་བསམ་ཚུལ་ད་གང་ལྟར་ང་ཚོ་ལ་སྐྱོན་འཛུགས་དང་དེ་འདྲའི་མང་པོ་ཞིག་བཏོན་བསྡད་ཡོད་རེད། འདི་གི་ཞེ་པོ་ཅིག་ཐེ་ཝན་གཞུང་དང་ཐེ་ཝན་གྱི་འཐབ་རྩོད་དང་ཐེ་ཝན་གྱི་ཅིག་ལངས་ཕྱོགས་དང་དེ་འདྲའི་སྒང་ལ་གནོད་སྐྱོན་ཡོང་གི་ཡོད་རེད་བསམ་གྱི་མི་འདུག་ལགས། ལགས་སེ། དེ་ནི་ངས་དྲི་བ་ཞུ་རྒྱུ་དེ་ཙམ་ཡིན། འདི་དང་འབྲེལ་བའི་གི་ཡང་གནད་དོན་གཞན་པ་གལ་ཆེ་ཁག་གསུང་ཡས་ཡོད་ན། རེད། དམིགས་བསལ་གལ་ཞུ་ཡས་མེད་ལགས། ལགས་སེ། ཨ་ནི་དེ་རིང་ང་ཚོའི་འདི་བཅར་འདྲིའི་ལས་རིམ་ཐོག་ཕེབས་བྱས་ཨ་ནི་བཀའ་མོལ་ལྷུག་པོ་གནང་བ་འདི་ལ་ཡང་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་།